ཧེ་ལོ། ཚང་མ་ཁམས་བཟང་། བི་ཌིའོ་དེ་ངའི་བི་ཌིའོ་100་ཐམ་པ་དེ་ཡིན། ཨ་ནི་གཞན་དག་དེ་ཚོ་ལས་ཕར་ཕྱིན་ཕྱི་ལོགས་ཅན་ཅིག་ལྟ་ག་ཕྱིན། འོ་ད་དེ་ཚོ་རེད། ད་དེ་ལོ་ག་ཚོད་ལ་འོ་རེད། བི་ལན་ཌར་བྱས་པ་ནི་ལོ་ཁ་ཤས་ལོ་གསུམ་ལྷག་ཙམ་འགྲོ་མེད་འགྲོ། དེ་ནས་གཞན་དག་དེ་ཚོ་ནི་འོ་དེ་འདྲའི་རེད་ཅི་རེད། ཨ་ནི་ཁ་ཤས་ཀོན་སེན་ཊི་རེཊ་ཞེ་དྲག་བྱས་མེད་རེད་མི་ཤེས། གཞན་ལོ་ཨོ་ཙམ་འགྲོ་ཡོད་རེད། དེ་ནས་དེ་ལ་ཡ་ངས་མང་ཆེ་ཤོས་ད་རོགས་པ་ཟེར་དགོས་རེད། སི་པོན་སར་ཟེར་དགོས་རེད་དེ། ང་ལ་རོགས་བྱེད་མཁན་ཇོ་ན་ཐན་ཝོལ་ཤི་ད་དེ་སྔོན་མ་ང་གཉིས་གཉིས་ད་ལོ་ཁ་ཤས་ཀྱི་ད་བཟའ་ཚང་སུ་རེ་བྱས། དེ་ནས་རྗེས་ལ་ཡ་ཁ་བྲལ་ཚར་ནས་ལོ་ལྔ་ད་དྲུག་ཙམ་འགྲོ་གི་འདུག་ཨ་ནི་ང་ལ་འདུག་སེ་བྱས་ནས་མུ་མཐུད་ནས་རོགས་པ་བྱས་ནས་སི་པོན་སར་བྱས་བསྡད་དགོས་རེད། ག་རེ་དགོས་ན་ད་ཀམ་པུ་ཊར་བཟོ་རེད། ད་དེ་ནས་དེ་སྔོན་ལ་ལེབ་ཊོབ་གསུམ་ཉོས་ནས་ད་འཕྲོ་བརླག་གསུམ་འཕྲོ་བརླག་འགྲོ་གསུམ་དེ་ངས་སྔོན་མ་དེབ་བྲིས་འདུག་བྲིས་དུས་ཙམ་པ། དེ་ནས་ཁོང་གིས་དེ་ག་རེ་ཟ། ཁོང་གིས་ཁོ་རང་གི་ད་གྲོགས་པོ་ཟེར་བ་རེད། ཆུང་དུས་ནས་ཀྱི་གྲོགས་པོ་གི་དེ་ཐོར་སི་མེཐ། ཁོང་གིས་རོགས་པ་བྱས་ཡོད་རེད། དེ་ནས་ཁོང་གི་ཅོ་ཅོ་ཁོ་རང་གི་སྤུན་ཀྱག་དེ་ནས་ད་ཁོ་རང་གི་ངོ་ཤེས་ཚད་ཀྱི་ཚང་མས་རོགས་པ་དེ་ཏིས་ཏིས་བྱས་བཞག་ཡོད་རེད། དེ་ནས་དེ་ཚོ་ཚང་མ་ལ་དཔེ་ཐུགས་རྗེ་ཆེ་ལབ་ཡ་ཡིན། And hello everyone, this is my 100th video. So here is my past, whatever, or I think I learning this Blender is almost now it's more than 3 years, and these others, maybe some of it forever. When I was little, I a little bit loved to draw, so always I got some chance, I always draw a little bit things. Then and writing book, it was started like 2014 or something. Start to learn English 14. And I'm here very, very grateful, thankful, Jonathan Walsh. He was my first, we had together for like few years. After that, we separated, but he still helps me in 5 or 6 years sponsoring me and supporting me. And then also not just him, he also asked his friends to help me. Really, he bought me three laptops and, you know, I use a lot, so it's broke. And then this computer, Mac, and his friend bought me, I mean, Thor Smith helped me a few years. Also, he asked it, so, and his brother and whatever he knows, he always asks help me. So I am here very, very grateful, thankful. Oh, this is my past, these videos I made like years started like that. Thanks, grateful. And the other one is I made, དེ་ནས་དེ་ལ་ཡ་ངོ་སྤྲོད་གཞན་དག་ཅིག་ཞུ་ཡ་ཅིག་ལ་དེ་བི་ལེན་ཌར་ནང་ལ་དེ་ཀོ་མིག I made, I mean, okay, oh, my bad. དེ་ནས་ཚང་མ་དེ་ཁ་ཅིག་བྱེད་དགོས་ཨ། ད་པ་རུ་པ་རུ་ལ་བྱུང་སོང་། དེ་ཚོ་བི་ལེན་ཌར་ནང་ལ་སོན་འཇོག་ད་བི་ལེན་ཌར་ནང་ལ་དེ་དེ་ཚོ་བཟོས་ནས་དེ་ནས་དེ་ཀོ་མིག་བཟོས། ད་རི་མོའི་དེ་དེབ་ཟེར་དགོས་མ་རེད། ཨ་ནི་དེ་ངས་སྔོན་མ་དེ་ཕོ་ཊོ་ཤོབ་ནང་ལ་བཟོས་འཇོག་ཡིན། དེ་ཚོ་ཕོ་ཊོ་ཤོབ་བྱས་དེ་བི་ལེན་ཌར་ནང་ལ་བཟོས་འཇོག་རེད། དེ་ཚོ་ད་བི་ལེན་ཌར་དེ་ཤེས་ན་ཨ་ནི་དུས་བྱས་ནས་བེད་སྤྱོད་མང་པོ་ག་ས་ག་ལ་བཏང་ཡ་འདུག་དེབ་ཡིན་ནའི་རེད། འོ་ད་ཅ་ལག་བཟོ་ནའི་རེད། དེ་ནས་ཨ་ནི་མེ་ཤན་ད་ཡིན་པ་བྱས། ད་དུང་དེ་ག་རེ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་ཨ་ལས་འདུག་འདུག་ཚང་མ་འདུག་དྲུག་རེད། ག་བ་འགྲོ་སོང་། རེད་ཤག་ཚང་མ་དེ་ན་འདུག་འོ་དེ་ཚོ་བི་ལེན་ཌར་ནང་ལ་བཟོས་འཇོག་རེད། So this made six comics and characters all made in this Blender. So Blender is amazing, great, wow, useful, really useful everywhere, not just the, you know what I'm saying? Yeah, keep going forever. I am really. My planning is like, I love it though. I really, really love it. I do. It's so much. It's exciting. It's awesome. It's like so great. So thanks so much. ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་སབ་སི་ཀ་རའིབ་གནང་རོགས་གྱིས། གཟུགས་པོ་ལ་བརྟག་དཔྱད། ཨོ་ཡ། ཨ་ནི་དེ་འདྲ་རེད་ཤག་བཀྲ་ཤིས་བདེ་ལེགས། And please be careful, everyone. Goodbye.